ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་10པའི་ཚེས་པ་22། ཕྱི་ལོ་2018 ཟླ་བ་11པའི་ཚེས་29། གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་གྲངས་མང་དམངས་གཙོ་ཚོགས་པའི་ཚོགས་གཙོ་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ལྕམ་ནན་སི་པེ་ལོ་སི་མིང་འདོན་གནང་འདུག་སང་ལོ་2019ལོའི་ཕྱི་ཟླ་དང་པོའི་ནང་འོས་ཤོག་ཐོབ་ཚེ་ཁོང་ཚོགས་གཙོ་ཐེངས་གཉིས་པ་ཆགས་རྒྱུ་རེད། འོན་ཀྱང་འདི་ལོའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་32ཀྱིས་ཚོགས་གཙོར་མི་གསར་པ་གཞོན་རབས་ཤིག་དགོས་ཀྱི་ཡོད་པ་ལངས་ཕྱོགས་ཟིན་ཏེ་ཟུར་དུ་ཐོན་ཡོད་པ་རེད། ཕྱི་ཟླ་དང་པོར་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་རྒྱུར་ལྕམ་པེ་ལོ་སིའི་འོས་ཤོག་218ཐོབ་དགོས་ཀྱི་ཡོད་ཅིང་། དམངས་གཙོ་ཚོགས་པའི་འཐུས་མི་ལྕམ་པེ་ལོ་སི་ཚོགས་གཙོ་ཆགས་རྒྱུར་རྒྱབ་སྐྱོར་མི་གནང་མཁན་རྣམས་ཀྱིས་དམངས་གཙོ་སྲིད་དོན་ཚོགས་པའི་འགོ་ཁྲིད་གསར་པ་དགོས་པའི་ལངས་ཕྱོགས་ཟིན་དགོས་དོན་ནི། གཙོ་བོ་གྲོས་ཚོགས་ཀྱི་ཆབ་སྲིད་ལམ་ལུགས་ལ་འགྱུར་བ་གཏོང་རྒྱུའི་དྲིལ་བསྒྲགས་བྱས་པའི་སྒོ་ནས་གྲོས་ཚོགས་ནང་སླེབས་ཡོད་པ་དང་། ཟུར་དུ་ཐོན་མཁན་ཁོངས་སུ་གྲོས་ཚོགས་འཐུས་མི་གསར་པ་རྣམས་འདུག་པས། ཁག་ཅིག་གིས་ལྕམ་པེ་ལོ་སི་ལ་འོས་ཤོག་མི་བླུག་རྒྱུའི་ཁས་ལེན་ཡང་བྱས་འདུག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ཁང་གིས་རྒྱ་ནག་དམར་ཤོག་ཚོགས་པས་ཆོས་ལུགས་ལ་དམིགས་ཏེ་སྡུག་སྦྱོང་གཏོང་གི་ཡོད་པའི་སྐོར་ཉན་ཞིབ་ཚོགས་འདུ་ཚོགས་འདུག་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་བིའོ་དང་གྲོས་ཚོགས་འོག་མའི་འཐུས་མི་ཁྲིས་སི་མིད་གཉིས་ཀྱིས་གཙོ་སྐྱོང་གནང་པའི་ཉན་ཞིབ་འདི་ནི་གཟའ་ལྷག་པའི་ཉིན་གྲོས་ཚོགས་སུ་ཚོགས་པ་དང་། གཙོ་བོ་ཤིན་ཅང་དུ་ཡུ་གུར་མི་རིགས་ལ་སྡུག་སྦྱོང་བཏང་པའི་གནས་ཚུལ་རིམ་པར་ཐོན་པའི་སྐོར་དོ་སྣང་བྱས་ཡོད་པ་དང་། ཆོས་ལུགས་སྡེ་ཁག་གཞན་གྱི་གནས་སྟངས་ལ་ཡང་གླེང་སློང་གནང་འདུག་གྲོས་ཚོགས་འཐུས་མི་རུ་བིའོ་ཡིས་གཏམ་བཤད་དབུ་འཛུགས་སྐབས་སུ། རྒྱ་ནག་གཞུང་གིས་དྲག་གནོན་7.9ཞེས་པ་དེས་ཆོས་ལུགས་བྱེ་བྲག་པའི་སྡེ་ཁག་ཙམ་མ་ཡིན་པར། ཁོང་ཚོའི་བདེ་དོན་ལ་རྒྱབ་སྐྱོར་བྱེད་ཆེད་རྒྱ་ནག་གཞུང་ལ་སྙན་ཞུ་རྒྱག་མཁན་མི་སྒེར་དང་ཚོགས་པ་ལ་ཡང་སྡུག་སྦྱོང་གཏོང་གི་ཡོད་གསུངས་པ་མ་ཟད། རྒྱ་ནག་གཞུང་གིས་ཆོས་དད་དང་ཆོས་ལུགས་སྡེ་ཁག་ལ་དམ་དྲག་བྱེད་ཀྱི་ཡོད་པ་ནི་དངོས་ཡོད་ཡིན། དེ་ནི་གདུག་པ་ཅན་ཡིན་པས་སྣང་མེད་གཏོང་ཐབས་མེད་པ་ཞིག་རེད་ཅེས་གསུངས་འདུག་གྲོས་ཚོགས་ཀྱི་ཉན་ཞིབ་རིང་དངོས་ཡོད་གནས་ཚུལ་ལ་བདེན་དཔང་གནང་མཁན་ཤིན་ཅང་གི་བཀག་ཉར་ཁང་དུ་ཚུད་མྱོང་མཁན་མི་རི་གུ་ཐུར་སུན་གྱིས། རང་ཉིད་2017ལོར་ཤིན་ཅང་དུ་ལས་འགུལ་སྤེལ་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱེད་སྐབས་སྡུག་སྦྱོང་ཕོག་སོང་ཟེར་བ་མ་ཟད། ཨ་མི་རི་ཀའི་ནང་དུ་ཡང་ཁོང་ལ་མུ་མཐུད་དུ་རྒྱ་ནག་དམར་ཤོག་ཚོགས་པའི་མི་ཚོས་རྗེས་འདེད་བཏང་སྟེ་ཨ་རིའི་ནང་བདེ་འཇགས་མི་འདུག་ཅེས་བརྗོད་འདུག། But I'm always worry. All the time I don't feeling I'm safe here. གྲོས་ཚོགས་འཐུས་མི་རུ་བིའོ་ཡིས་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཁབ་ནང་དབང་ཆ་གཅིག་སྡུད་ལ་ལྟ་གྲུབ་ཀྱི་ཆ་ནས་འགྲན་བསྡུར་དང་ཉེན་ཁ་མི་ཡོང་བའི་ཆེད་དུ། ཆོས་ལུགས་དང་མི་རིགས་གྲངས་ཉུང་ལ་དྲག་གནོན་བྱེད་བཞིན་ཡོད་པ་རེད། དམིགས་ཡུལ་དེ་ལྟ་བུ་འགྲུབ་ཆེད། ཤིན་ཅང་དང་བོད་ཀྱི་ཡུལ་མི་རྣམས་ཀྱི་ངོས་འཛིན་ལ་ཡ་ང་སྙིང་རྗེ་མེད་པའི་སྒོ་ནས་མེད་པ་བཟོ་ཐབས་བྱེད་བཞིན་ཡོད་རེད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་ལ་རྒྱབ་སྐྱོར་གནང་འདུག། འདི་ལོའི་ཟླ་བ་9པར་ཨ་རིའི་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཐོབ་ཟིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་དུ་རྒྱབ་སྐྱོར་ཐོབ་པ་ནི་གོམ་པ་མདུན་སྤོས་གལ་ཆེན་ཞིག་ཡིན་པ་ངོས་འཛིན་གནང་འདུག། ཁྲིམས་འཆར་གྱི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གཞུང་གིས་རྒྱ་མི་རིགས་རྣམས་ཨ་མི་རི་ཀར་ཐོངས་མཆན་ཞུས་ཏེ་འགྲོ་འོང་ཆོག་པ་ལྟར་དུ། བོད་ནང་དུ་ཨ་མི་རི་ཀའི་ཡུལ་སྐོར་བ་དང་གསར་འགོད་པ་ཕྱི་འབྲེལ་མི་སྣ་འགྲོ་འོང་ཆོག་པ་བཟོ་རྒྱུ་དེ་ཡིན་པ་རེད། བོད་དོན་ལས་འགུལ་ཁང་གི་འགན་འཛིན་གྱིས། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གིས་སྤྱི་མོས་ངང་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བ་དེས། བོད་ཀྱི་གནས་སྟངས་ལ་ཨ་མི་རི་ཀའི་མི་མང་གི་བློ་འཚབ་ཡོད་པ། ཨ་མི་རི་ཀའི་མི་སེར་རྣམས་ལ་བོད་ལ་འགྲོ་འོང་དཀའ་ངལ་ཡོད་པར་བློ་འཚབ་ཡོད་པ་མཚོན་གྱི་ཡོད་ཅེས་གསུངས་འདུག། གྲོས་ཚོགས་ལ་བོད་དོན་ཞུ་གཏུག་ཞུ་རིམ་བཞིན་དུ་བོད་དུ་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཡོང་བའི་གྲོས་ཚོགས་འཐུས་མི་རྣམས་ལ་རེ་སྐུལ་ཞུས་ཡོད་པ་དང་། ད་ཆ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་འཁྱེར་རྒྱུ་ཚོད་དཔག་བྱེད་ཀྱི་འདུག། ཉེ་ཆར་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཕིལམ་ཨེགས་ཐོག་ལ་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པད་མ་ཚེ་བརྟན་ལགས་ཀྱིས་བཟོས་པའི་གློག་བརྙན་ལག་དམར་རམ་སྦྱིན་པ་ལ་བཤེར་དཔང་གི་དམིགས་བསལ་བྱ་དགའ་ཐོབ་འདུག། པད་མ་ཚེ་བརྟན་ལགས་ཀྱིས་འཁྲབ་ཁྲིད་བྱས་པའི་གློག་བརྙན་གསར་པ་ལག་དམར་རམ་སྦྱིན་པ་ལ་འདི་ལོ་ཨི་ཊ་ལི་ཝེ་ནིས་གློག་བརྙན་དུས་སྟོན་དུ་འཁྲབ་གཞུང་ལེགས་ཤོས་ཀྱི་གཟེངས་རྟགས་ཐོབ་པ་རེད་ལ། གློག་བརྙན་དེའི་སྐོར་སྤྲོ་སྣང་སྐོར་གསར་འགྱུར་སྤེལ་མཁན་ཧོ་ལི་ཝུཌ་རི་པོར་ཊར་གྱིས་འགྲེལ་བཤད་བྱས་དོན་ལ། བོད་པའི་རླངས་འཁོར་གཏོང་མཁན་ཞིག་གིས་སྟེས་དབང་གིས་ལམ་ཁའི་སྟེང་འགྲུལ་བཞུད་བྱེད་པའི་སྐབས་སུ་ལུག་ཞིག་བསད་པའི་རྗེས་ལ། ཀུན་སློང་ཡོད་པའི་སྒོ་ནས་མི་གསོད་རྩིས་བྱེད་མཁན་ཞིག་ལམ་བར་ནས་རླངས་འཁོར་ནང་འཁྱེར་རོགས་བྱས་པའི་སྐོར་ཡིན་པ་དང་། ལྷག་པར་དུ་གློག་བརྙན་ནང་ཆང་ཁང་ནང་གི་ཁོར་ཡུག་གིས་ལྟད་མོ་བ་རྣམས་རྨི་ལམ་ནང་ཁྲིད་པའི་སྣང་བ་སྤྲད་ཀྱི་འདུག་ཟེར་བ་དང་། གློག་བརྙན་དལ་པོ་དང་ལྐོག་གྱུར་གྱི་ཆར་དགའ་པོ་ཡོད་མཁན་རྣམས་ལ་དེ་ཡག་པོ་འདུག་ཅེས་དབྱེ་ཞིབ་བྱས་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།